རྣམ་པ་ལྷན་རྒྱས་ཚང་མ་ལ་དང་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་རང་ཚོའི་གི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་དྲུག་པ་དེ་ཆགས་བསྡད་ཡོད་རེད། དེ་རིང་ང་རང་ཚོའི་གི་གཏམ་བཤད་བྱེད་མཁན་དེ་ཇོ་དགྲ་འདུལ་ལགས་ཆགས་བསྡད་ཡོད་རེད། བྱས་ཙང་ཐོག་མར་དེ་ལ་དགྲ་འདུལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་རང་ཚོའི་གི་དགྲ་འདུལ་ལགས་ཀྱི་མི་ཚེའི་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། སྤྱིར་བཏང་ང་རང་ཚོའི་གི་དགྲ་འདུལ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་བོད་ཁྱིམ་ཁག་མང་པོ་ཞིག་ལ་འགྲིམས་གནང་ཤག་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་གི་རྡ་ཤོད་བོད་ཁྱིམ། སྦེལ་ཀོབ་པེ་དང་སེ་ལ་ཀུ་དང་སུ་ཇཱ་ལ་སློབ་སྦྱོང་མཐར་སོན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཁོ་རང་གིས་དེ་དག་JNU་ནས་ད་སློབ་སྦྱོང་དེ་མ་སི་ཊར་དེ་ང་ཚོ་གཙུག་ལག་རབ་འབྱམས་པ་ལབ་ར། གཙུག་ལག་རབ་འབྱམས་པ་དེ་JNU་ནས་ཐོན་ཚར་བ་ཆགས་བསྡད་ཀྱི་འདི་ཁོ་རང་གིས་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་སློབ་སྦྱོང་གནང་ཤག་ང་རང་ཚོའི་གི་ཉེ་བའི་གཙུག་ལག་རབ་འབྱམས་པ་ཞིག་ལ་BA་དེ་ཁོ་རང་གིས་དེ་DU་ནང་ལོགས་ལ་ཆབ་སྲིད་རིག་པའི་ཐོག་སློབ་སྦྱོང་གནང་ཤག་ཞུ་ཡོད་ར། དེ་ང་རང་ཚོའི་ཁོ་རང་JNU་ལ་བསྡད་པའི་སྐབས་ལ་ཡ་ཁོ་རང་གིས་དམིགས་བསལ་གྱི་Tibet Forum་ནང་ལོགས་ལ་འགན་གཙོ་བོ་རྐང་བཞེས་ནས་འདི་ནང་ལོགས་ལ་བཞུགས་པའི་རིང་དེ་ལ་ད་བོད་དོན་དང་འབྲེལ་བའི་གི་ད་བགྲོ་གླེང་དང་། ག་ལབ་རེད། བསམ་ཚུལ་བརྗེ་ལེན་བྱས་ན་རེད། ཨར་ཊི་ཀལ་བཏོན་ནས་ད་ག་ནང་བཞིན་གྱི་བགྲོ་གླེང་ལྷུག་པོ་གནང་ཡ་དང་དེ་ག་ད་བོད་དོན་དང་འབྲེལ་བ་གི་ཁོ་རང་གི་ཚོགས་པ་སྐྱིད་སྡུག་ཁག་མང་པོ་ནང་ལ་མཉམ་ཞུགས་བྱས་བཞག་ཞུ་ཡ་ར། ད་དེ་རིང་གི་ང་རང་ཚོའི་གི་ལེ་ཚན་འདི་དངོས་སུ་དབུ་འཛུགས་ཞུ་ཡ་ཡིན། ད་ཐོག་མ་དེ་ལ་ང་དྲི་བ་དེ་ག་རེ་ཞུ་དགོས་བསམ་སོང་ལབ་ན། འདི་དགྲ་འདུལ་ལྟ་བུ་ཆ་མཚོན་པ་ན་ཁྱེད་རང་ལ་དམིགས་བསལ་གྱི་དེབ་ཀློག་ཡ་དེ་ཡོངས་གྲགས་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ལྟ་བུ་བྱས་ན་ག་རེ་བྱས་ནས་གལ་ཆེན་པོ་མཐོང་གི། དེབ་ཀློག་ཡ་དེ་དཔེ་ཆ་ཀློག་ཡ་དེ། ཨོ་ཐོག་མ་དེ་ལ་ནི་ཚེ་ཟླ་བ་གིས་ཁྱོད་རང་གི་བརྙན་འཕྲིན་དེ་ལ་ང་སྐད་གཏོང་བ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ར། ངས་ཅིག་ད་ངོ་སྤྲོད་ད་གནང་ཚར་སོང་། ཨ་ནི་ད་ངས་ཀྱིས་ཁྱོད་དྲི་བ་དང་པོ་དེ་ལ་ལན་རྒྱག་པ་ཡིན་ན། like basically་ཨིན་ཇི་ཐོག་ཞུ་ན་What does a book mean to me ལབ་ཡ་དེ་རེད་ཤག་ཡོ། ང་རང་འདྲ་བོ་ཆ་བཞག་ན་དེབ་ལབ་ཡ་དེ་ང་ལ་ག་རེ་རེད་ལབ་ན། It's a companion, especially during my school times. དམིགས་བསལ་གྱི་སློབ་གྲྭའི་གི་དུས་སྐབས་སུ་ང་ལ་དེབ་དེ་ངས་ཀྱི་ཅིག་ད་ག་ལབ་ད་གྲོགས་པོ་ཡག་ཤོས་འདྲ་བོ་ཅིག་ཆགས་སོང་ཡོ། གང་ཡིན་ཟེར་ན་ད་ང་ཚོ་སྤྱིར་བཏང་དེང་སང་གི་སྤུ་གུ་འདྲ་བོ་ཆ་བཞག་ན་ང་ཚོ་མོ་བཱིལ་དང་ཨི་ལེག་ཊོ་ནིག་གེ་ཇེཊ་དེ་དཔེ་ཨེག་སེ་སི་དེ་དཔེ་ལས་སླ་པོ་འདྲ་བོ་ཅིག་ཆགས་བསྡད་འདུག་སྔོན་མ་ཡིན་ན་ང་ཚོ་ལ་ཡོད་མ་རེད། དེ་གང་སློབ་གྲྭ་ལ་འཁྱེར་ཆོག་མ་རེད། དེང་སང་ག་འདྲ་ཡིན་མིན་ང་ཧ་གོ་མེད་ཡོ། སྤྱིར་བཏང་ཨེ་འདྲ་མེད་དུས་ནི་ང་རང་གིས་ད་དུས་ཚོད་མང་ཆེ་བ་བཏང་ཡ་དེ་དེབ་སྒང་བཏང་གི་ཡོད་ཡོ། དེབ་མ་ཟད་ད་སྤྱིར་བཏང་རྩེད་མོ་དང་དེ་ཚོ་ད་རྩེ་ཡོད་དེ། but དེབ་ལ་དཔེ་ཤུགས་ཆེན་པོ་བཏང་གི་ཡོད། So book to me was a companion. On top of that, like དེབ་བརྒྱུད་ནས་དཔེ་མང་པོ་ཤེས་སོང་ཡོ། like སྤྱིར་བཏང་ང་རང་སློབ་གྲྭ་ད་དཔེར་ན་ད་ཨེག་ཛམ་པལ་ཅིག་སྟེར་བ་ཡིན་ན། ང་སེ་ལ་ཀུའི་སྐབས་སུ་ང་འཛིན་གྲྭ་འགྲོ་དགོས་རེད། ང་རང་རོགས་པ་འདྲ་ཐུག་དགོས་རེད། but ཅིག་འགྲོ་བསྡད་དགོས་ར། རུ་ཊིན་ཅིག་འགྲོ་བསྡད་དགོས་རེད། ཡིན་ཡང་དེབ་ཅིག་ཀློག་པའི་སྐབས་སུ་འཛམ་གླིང་གཞན་པ་ཅིག་ལ་འགྲོ་ཡ་གི་གོ་སྐབས་འདྲ་བོ་ཅིག་རག་རྒྱུ་འདྲ་བོ་ཅིག་ང་རང་ཤུགས་ཆེན་པོ་ཚོར་གྱི་འདུག་ཡོ། འོང་ཕྱིན་ནས་དེབ་ལབ་ཡ་དེ་ད་མི་ཁག་ཅིག་གིས་ད་སོ་སོའི་སྐད་ཡར་རྒྱས་འགྲོ་གི་རེད། སོ་སོའི་ལེང་གུ་ཨེཇ་ཡར་རྒྱས་འགྲོ་གི་རེད། སོ་སོའི་སྐད་ཆ་བཤད་སྟངས་ཡར་རྒྱས་འགྲོ་གི་རེད། ཚིག་གསར་པ་མང་པོ་ཞིག་འདི་ཚོ་ད་ཡིན་པ་བྱས། but ང་ལ་དམིགས་བསལ་གྱི་ང་ལ་འོང་འདི་གི་ཚོར་བ་དེ་ཤུགས་ཆེན་པོ་བྱུང་སོང་། For me, so for me personally, a book was a companion, and it still is a companion, a very good companion to me. འོང་འདི་འདྲ་བོ་ཞིག་ཡིན་ཡ། འོ་ལགས་སོ། དེ་ནས་གཞན་པ་ཞིག་ང་ག་རེ་ཞུ་བསམ་སོང་ལབ་ན། སྤྱིར་བཏང་དགྲ་འདུལ་ལགས་ཀྱིས་དེབ་ཀློག་པའི་སྐབས་ལ་དེབ་ག་འདྲའི་འདྲ་བོ་ཞིག་ཀློག་དགོས། དེབ་དེ་ཚོ་ཀློག་དགོས་དགོས་པ་རྒྱུ་མཚན་གདམ་ག་བྱེད་དགོས་པ་རྒྱུ་མཚན་ག་རེ་ཡིན་ལབ་ཤག་འོ་དེ་དྲི་བ་ཡིན། རེད། ད་འདི་དྲི་བ་འདི་ཏིས་ད་ཇེ་ནེ་རལ་འདྲ་བོ་བྱས། but དེབ་ག་འདྲས་ཀློག་ཡོད་ལབ་ན། ད་ང་རང་འདྲ་བོ་ཆ་བཞག་ན་སྔོན་མ་ང་དེབ་དང་པོ་ག་འདྲས་ཀློག་ཡོད་ལབ་ནི་འདི་བཤད་འདི་ཏིས་གལ་ཆེན་པོ་རེད་ཤག་ང་སྔོན་མ་དྲན་པ་གསོས་འདུག་ང་སྔོན་མ་བེ་ལ་ཀུ་པི་ག་དུ་རེད་ཡ། སྤྱིར་བཏང་ང་ཚོ་བེ་ལ་ཀུ་པི་ལ་ལོ་ཝར་ག་རེ་མི་ཌལ་སེག་ཤན་དང་སི་ནི་ཡར་སེག་ཤན་ལ་དབྱེ་བ་གཉིས་འདྲ་བོ་ཅིག་ཡོད་རེད་ཡ། ང་མི་ཌལ་སེག་ཤན་གྱི་ལའི་བྲེ་རི་དེ་ཏིས་ཤུགས་ཆེན་པོ་ཡོད་མ་རེད། སི་ནི་ཡར་སེག་ཤན་ལ་དེབ་ཏིས་ཡག་ག་ཡོད་རེད། ཡིན་ཡང་ང་ཚོ་ཁྱིམ་ཚང་ནང་ཡང་སློབ་ཕྲུག་རྒན་པ་ཁ་ཤས་ཡོད་རེད། ཁོང་ཚོ་གིས་ཡང་དེབ་སི་ནི་ཡར་སེག་ཤན་དེབ་ཁ་ཤས་འཁྱེར་སླེབས། ཉི་མ་གཅིག་ངས་ཅིག་ད་ཁྱིམ་ཚང་གི་ཅིག་ལ་ཁ་ལོར་ད་རོགས་པ་ཅིག་ལབ་པ་རེད། སི་ནི་ཡར་ཅིག་གིས་ཁོ་རང་གི་དེབ་ནག་འདྲ་བོ་ཅིག་འཁྱེར་སླེབས་ཤག་ད། ཡང་ད་མི་མང་ཆེ་ཧ་གོ་གི་མེ་ཇིག་ཊི་རི་ཧའུ་སི་ལབ་ཅིག་ཡོད་རེད་ཡ། ཁོང་ཚོ་གི་སི་རི་སི་ཅིག་ཡོད་རེད། འོན་ཏེ་དེབ་ཅིག་འཁྱེར་སླེབས་ཤག་ང་ཁོ་ཅིག་དེབ་འདི་ཅིག་ཀློག་དུས་ང་ད་ཧང་སང་ཡ་ཞིག་མེད། ང་རང་རང་དེབ་ནང་ཅིག་འཛུལ། དེབ་ལབ་དུས་དངོས་གནས་ད་ལོགས་ཀ་རེད་ཤག་འགྲོ། ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ཡ། ད་དེ་ནས་བཟུང་ཨ་ནི་ང་དེབ་ག་ལེ་ག་ལེ་ཀློག་ཡ། ད་ཕར་སི་ལི་སྔོན་མ་ང་འཛིན་གྲྭ་ད་ལྔ་པ་སྐབས་སུ་སྐད་ཆ་བཤད་རོགས། དེ་མཇུག་ལ་འཛིན་གྲྭ་དྲུག་པ་དེ་བ་སྐབས་དུ་ང་གུ་སི་བམ་ལབ་ཡ་དང་ཨེ་འདྲས་ཀྱི་དེབ་ཁག་མང་པོ་ཡོད་རེད། དེ་ཚོ་ཀློག་ཨ་ནི་ག་ལེ་ག་ལེ་སོ་སོ་ཡང་ཆེ་རུ་འགྲོ་དུས་དེབ་ད་ག་ལོར་དེབ་ཀྱི་གནས་ཚད་ཡིན་ན་དེ་མཐོ་རུ་མཐོ་རུ་འགྲོ་ཡ་གི་འདྲས་འགྲོ་ཆ་ཡི་ད། དམིགས་བསལ་གྱི་ངས་ག་རེ་བསམ་གྱི་འདུག་ལབ་ན། ལའིཀ་བོད་པ་ཙམ་མ་ཡིན་པ་སྤྱིར་བཏང་གི་ང་ཚོ་ཊིན་ཨེཇ་པི་རི་ཡོཌ་ཅིག་འདུག་དུས་ཚོད་དེ་སྐབས་སུ་ང་ཚོ་ཕལ་ཆེ་བ་དེབ་ཕལ་ཆེ་བ་དེ་ཧེ་རི་པོ་ཊར་ལབ་ཡ་དང་རོལ་ཌལ་གྱི་སི་རི་སི་དཔེ་མང་པོ་ཡོད་རེད། ཁོ་རང་གི་དེབ་བཏོན་ཤག་རྒྱུ། ནར་ནི་ཡ། ཨོ་ཐར་སི་ཨེས་ལུ་ཝིས། དེ་ཚོ་ཀློག་ཡ་དཔེ་གལ་ཆེན་པོ་རེད་ཤག་ཁ་ཅིག་དེ་ཚོའི་བརྒྱུད་ནས་དཔེ་མང་པོ་ཤེས་ཀྱི་འདུག་ཡོ། དེ་ཙམ་མ་ཡིན། ཤེས་པ་ཙམ་མ་ཡིན་པ་སོ་སོ་ད་ག་བ་ག་ས་འགྲོ་ཡ་གི་གོ་སྐབས་རག་ཡོད་དོ། དཔེར་ན་ཧེ་རི་པོ་ཊར་འདྲ་བོ་ཀློག་དུས་སོ་སོ་ཧོག་ཝར་ཊི་འགྲོ་ཡ་རག་ཡ་དང་། ནར་ནི་ཡ་ཀློག་དུས་ནར་ནི་ཡ་འགྲོ་ཡ། ད་དཔེ་ཡག་པོ་འདུག་ཡོ། སོ་རེད་རེད། ཁ་ལོར་ད་མི་གཅིག་ཡིན་པའི་ཆ་ནས་བསམ་བློ་འདྲ་མི་འདྲ་བཏང་ཆོག་ཡ་ཞིག་མེད། མི་ལབ་ཡ་དེ་བསམ་བློ་འདྲ་མི་འདྲ་བཏང་དགོས་དོ། ད་དེབ་ཀྱིས་འོང་དེ་བཟོ་ཡི་འདུག་ཡོ། ད་ང་ཊིན་ཨེཇ་ཡར་སི་ག་ཏོ་ཨེ་འདྲས་འདྲ་བོ་བྱས། ཨ་འདི་བཅུག་ལ་ད་ག་ལེ་ག་ལེ་ད་སོ་སོ་ང་ཚོ་ད་སྤྱིར་བཏང་TCV་དེ་བ་ཡོད། ད་འཛིན་གྲྭ་10་པ་བཅུག་ལ་ང་ཚོ་སི་ཊི་རིམ་བདམས་དགོས་ར། ཡ་སི་ཊི་རིམ་ལ་དཔག་པའི་དེབ་ཀློག་ཡ་འདྲ་བོ་ཡོད། སྤྱིར་བཏང་འཛིན་གྲྭ་8་པ་9་པ་དེ་བ་སའེན་སི་ཕིག་ཤན་ནས་འདྲ་དཔེ་མང་པོ་བླུགས་ཡོད། ད་ཨའི་ཟེག་ཨེ་སི་མོབ་གི་ད་ཨའི་རོ་བོཊ་ལབ་ལྟད་མོ་ཅིག་ཡོད་རེད། ད་ཝིལ་སི་མིཐ་རེད། མང་ཆེ་ལྟ་ཚར་ཡོད་ཀྱི་རེད་ཡོད། ཨེ་འདྲས་འདྲ་བོ་དང་ཨེ་འདྲས་འདྲ་བོ་ཀློག་ཡོད། བཊ་མཇུག་ལ་ག་ལེ་ག་ལེ་ང་རང་གི་ཨ་ལའིན་མེན་ཊི་འདི་ད་དེ་ཧུ་མེ་ནི་ཊིས་དེ་བ་ཆགས་ཤག་མེད། ང་སྤྱིར་བཏང་ཧིས་ཊི་རི་དང་དེ་བ་དཔེ་དགའ་བོ་ཡོད་ཡོད། འོན་ཀྱང་ནི་ང་ལ་དེབ་ཧོབ་དེ་གང་དུས་ཚོད་ད་ཕལ་ཆེར་འཛིན་གྲྭ་10་11་དེ་བ་ཡིན་གྱི་རེད། ཌེན་བྷ་རའུན་གྱི་དེབ་ཡོད་ར། ཡོད་ཧ་གོ་ཡོད་ཀྱི་རེད། ཌེན་བྷ་རའུན་གྱི་དེབ་ལི་ནར་ཌོ་ག་རེ་The Da Vinci Code་ལབ་ལྟད་མོ་དཔེ་སྐད་གྲགས་ཆེན་པོ་ཆགས་རེད་ཡོད། དེ་མ་ཟད་དེབ་དཔེ་མང་པོ་བཟོས་ཡོད་རེད། ཁོ་རང་ཨོ་ཐར་རང་གི་ཡོད། འོང་དེ་དེབ་ལ་དབྱིངས་ལས་དང་རྒྱུ་མཚན་ག་རེ་ལབ་ན་ཁོ་རང་གི་དེབ་དེ་ཕིག་ཤན་རེད་དེ་བཊ་ཧིས་ཊོ་རི་ཀལ་པོ་རོ་སི་པེག་དང་ཨེས་པེག་ལ་བེ་སི་བྱས་ནས་བཞག་ཡོད། ད་ངེད་ཀྱི་ཨེག་ཛམ་པལ་ཅིག་སྟོན་པ་ཡིན་ན་ད་མོ་སི་ཊི་རི་སེན་ཊི་འདྲ་བོ་རེད། བཊ་དེ་མཇུག་ལ་ཁོ་ཡི་དེབ་ཅིག་ད་བཏོན་ཡོད་ཟེར། ད་འདི་རེད། ད་ཌེན་བྷ་རའུན་གྱི་དེབ་ཅིག་ཨོ་རི་ཇིན་ལབ་དེབ་དཔེ་ཧིས་ཊོ་རི་ཀལ། ད་འདི་ནང་ད་ག་ལོར་ད་ང་ཚོ་བྷའི་ར་སི་གོ་བྷའི་ར་སི་ག་ཅིག་སྐད་ཆ་བཤད་རེད་ཡོད། དེང་སང་ཀོ་བིཌ་འགྲོ་བསྡད་ཡོད་ར། འདི་ནང་བྷའི་ར་སི་བྷ་ཡོ་བྷའི་ར་སི་གི་བྷ་ཡོ་ཝར་ཕེར་གི་མི་ག་འདྲས་བསད་དགོས་རེད། པོ་པུ་ལེ་ཤན་ད་དཔེ་ཅིག་སྐྱོ་བ་མི་ཀླད་པ་བསམ་བློ་བཏང་དགོས་ཡ་གི་དེབ་འདྲ་འདྲ་བོ་རེད་ཤག་ཡོད། ཨེ་འདྲ་འདྲ་བོ་བྱས། ད་མཇུག་ལ་ད་ང་ཀོ་ལེཇ་འཛུལ་ར། ད་ང་ཀོ་ལེཇ་འགོ་ད་ང་BA Honours in Political Science ལས་ར། ད་དེ་མཇུག་ལ་འདི་ལ་དཔག་པའི་དེབ་ཀློག་ར། ད་དམིགས་བསལ་ངས་འོང་དེ་གཏོང་གི་འདུག་ད་སོ་སོ་སློབ་སྦྱོང་ག་རེ་བྱས་ཡོད། སོ་སོ་དབྱིངས་ག་རེ་ཡོད་མེད། པེ་ཤན་ག་རེ་ཡོད་མེད། འདི་ལ་དཔག་པའི་དེབ་ཀློག་ན་ཡག་པོ་འདུག་ཡོད། ད་ང་པོལ་སའེན་སི་ལས་རེད། པོལ་སའེན་སི་དང་འབྲེལ་བའི་དེབ་འགྲོ། དཔེར་ན་ད་དེ་དེབ་ད་ང་ཕལ་ཆེར་འཛིན་གྲྭ་12་བར་དུ་ད་ཀློག་ཡོད་དེ་ཡང་ཨ་འདོད་ཨ་འདོད་ད་ག་ལོག་ད་it's very relevant even now. ག་རེ་འདུག་དེབ་India's Struggle for Independence། དེ་དཔེར་ན་དེ་འཛིན་གྲྭ་11་12་སྤུ་གུ་ཡིན་དེ་ལྟ་མཁན་ཡོད་ན་ཡོད། ཁྱེད་ཚོ་འདི་ཚོ་ཀློག་མ་ཤེས། འདི་ཀློག་ན་ཁྱེད་ཚོ་ཡོད་དེ་པོལ་སའེན་སི་100%་ནས་100་རག་གི་རེད་ཡོད། དེབ་དེ་འདྲ་འདྲ་བོ་བྱས། སྤྱིར་བཏང་གི་ང་འདི་གཅིག་ཞུ་དགོས་བསམ་སོང་ཡོད། སྤྱིར་བཏང་ང་ཚོ་བོད་པ་སྤུ་གུ་འདི་ཚོ་ལའིཀ་རྩེད་མོ་ལ་དཔེ་དབྱིངས་འདུག་དམིགས་བསལ་གྱི་ཕུཊ་བོལ་འདི་ཚོ་ལ་ཕུཊ་བོལ་གྱི་མིང་དང་ཕུཊ་བོལ་གྱི་ལོ་རྒྱུས་འདི་ཚོ་ཤེས་དཔེ་མང་པོ་ཤེས་རེད་ཡོད། ཁོང་ཚོ་གི་ཡང་སོར་སི་ཞིག་ཡོད་ར། ད་ག་ནས་ནས་ཤེས་ཀྱི་འདུག་ལབ་ན་ཨིན་ཊར་ནེཊ་ནས་ཏིས་ངོ་ཨེ་འདྲ་ཤེས། ཨེ་འདྲ་བཏང་ན་འགྲིག་ཡ་ད་འགྲིག་གོ་རེད་དེ། བཊ་དེ་ལས་ཏིས་གོམ་པ་གཉིས་པ་གསུམ་པ་དེ་སྤོས་ད། དཔེར་ན་ག་ལོར་ད། ཌེ་བིཌ་བེག་ཧམ་ཁོ་རང་འདྲ་བོ་ཆ་བཞག་ན་དེབ་ཅིག་ཡོད་རེད། ཁོ་རང་ལ་དེབ་བཏོན་ཡོད་རེད། སར་ཨ་ལེག་སི་ཕར་གུ་སན་སྐད་གྲགས་ཆེ་ཤོས་ཁོ་རང་གི་དེབ་བཏོན་ཡོད་རེད། ལུའི་སུ་ཨ་རེས་ད་པི་ལེ་ཡར་ཁོང་ཚོ་ཡི་དེབ་བཏོན་ཡོད། དེབ་དེ་ཚོ་ཀློག་ད། ཨེ་འདྲ་འདྲ་བོ་ངས་ད་འབོད་སྐུལ་འདྲ་བོ་ཞུས་ཡོད། དཔེར་ན་དེ་ཨེ་འདྲ་འདྲ་བོ་རེད། ད་ལུའི་སུ་ཨ་རེས་ཡིན་ན་ཁོ་རང་གི་དེབ་ཅིག་བཏོན་ཡོད་རེད་ད། ཨེ་འདྲ་འདྲ་བོ་བྱས། ཨ་ནི་ཨ་ལེག་ཕར་གུ་སན་འདྲ་བོ་ཡིན་ན་ཁོ་རང་རི་ཊ་ཡར་བྱས་ནས་དེབ་གཉིས་བཏོན་ཡོད་རེད་ཡ། དེབ་གཉིས་ཀ་ད་ཀློག་ས། དེབ་དང་པོ་དེ་The Leading། The Leading ལབ་དེ་ཡིན་བསམ། དེབ་དང་པོ་དེ། ཁོ་མན་ཆེ་སི་ཊར་ཡུ་ནའི་ཊེཌ་གི་ཀོ་ཆི་དེ་མ་རེད། འོ་འདི་རེད། མེ་ནེ་ཇར། ལེ་ཇེན་ཌ་རི་མེ་ནེ་ཇར། ད་ལོ་ད་ཧ་ལམ་ག་ཚོད་རེད། ལོ་30་ལྷག་བྱས་ཡོད་ཀྱི་རེད། དེ་ཚོ་ནང་མི་དེ་ཚོ་དེབ་བྲིས་འདུག་ཡ། དེབ་དེ་ཚོ་ཀློག་ད། དེ་དེབ་ལབ་དེ་it's everywhere། ད་སོ་སོ་གི་བྱེད་མ་བྱེད་ཅིག་རེད་ཤག་ཡ། ཨ་ནི་མཐའ་མ་དེ་ལ་ད་དེབ་ག་འདྲས་འདྲ་བོ་ད་མི་རྒན་རོ་ཆགས་དུས་ཡང་སོ་སོ་འདྲ་མི་འདྲ་བསམ་བློ་འཁོར་གི་འདུག་ད། བསམ་བློ་འཁོར་བ་མ་ཟད་you get access to different things། ད་སྤྱིར་བཏང་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་Nobel Prize ལབ་ཅིག་འདུག་ད། Nobel Prize for Literature ལབ་དེ་ཡོད་རེད་ཡོད། ཚང་མ་ཧ་གོ་ཡོད་ཀྱི་རེད། Nobel Prize of Literature གི་རག་རྒྱུ་གི་ཨོ་ཐར་རེད་འདོད་ར། དེ་ཚོའི་གི་དེབ་ཀློག་དང་ཡང་དེ་ཚོ་ཡང་དེབ་མི་འདྲ་བ་ཞེ་པོ་ཅིག་འདུག་ཡོད། ད་ངས་ཨེག་ཛམ་པལ་ཅིག་སྟོན་པ་ཡིན་ན། འདི་རེད་ཡ། Gabriel Garcia Marquez ག་ཅིག་100 Years in Solitude ཧང་སང་ཡ་དེབ་བེད། བེད་འཛམ་གླིང་ལོགས་ཀ་དེ་you will go to South America when reading this། ཁྱེད་རང་སའུཐ་ཨ་མེ་རི་ཀ་ལ་ལི་རེད་ཡ། དེབ་འདི་ཀློག་ར། འདི་ཙམ་མ་ཡིན་པ་འདི་ལ་ད་ཁོ་རང་གི་ད་ཁ་ལོ་ད་བེད་ལི་ཊེ་རེ་ཅར་རང་ར། ལི་ཊེ་རེ་ཅར་གི་ད་ཨེས་པེག་ཚོ་བེད་སྤྱོད་བཏང་དཔེ་ཡག་པོ་རེད་ད། རེད་རེད། འོ་འདི་འདྲ་བོ་ཡིན། ད་དེབ་ག་འདྲ་འདྲ་བོ་ཞིག་ཀློག་ཡོད་ལབ་ན་ངས་ཅིག་ད་ཨ་འདྲ་ཨེ་འདྲ་འདྲ་བོ་ཡིན་ཡ། རེད་རེད། དགྲ་འདུལ་ལགས་ང་གཞན་པ་ག་རེ་ཞུ་བསམ་སོང་། འདི་ང་རང་ཚོ་གཞོན་སྐྱེས་གཞན་པ་ཞིག་ཁ་ཚ་དགོས་གཏུགས་ཀྱི་སོ་སོ་སྒེར་དང་སྤྱི་ལ་ར་དེབ་ཀློག་ཡ་དེ་ག་གམ་ཟིག་གལ་ཆེན་པོ་མཐོང་གི་འདུག་རང་གིས། ད་ང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་དེང་སང་དེབ་ལབ་ཡ་དེ་ད་དེབ་ལབ་ཡ་དེང་སང་དབྱེ་བ་གཉིས་ཡོད་རེད་ད། like hard copy དང་soft copy། དེང་སང་ཡང་ཊེན་ཌི་ཅིག་འདི་དར་གྱི་ཡོད་རེད་ད། མི་མང་ཆེ་soft copy ཀློག་ཡ་ཅིག་དར་གྱི་འདུག Recently ད་ཨོ་བྷ་མ་གི་དེབ་ཅིག་བཏོན་འདུག The Unpromised Land ལབ། འདི་དཔེ་སྐད་གྲགས་ཆེན་པོ་ཆགས་ཡོད་ཟེར། ང་རོགས་པ་མང་ཆེ་ཀློག་ཀློག་ལབ་ཡི་འདུག་ཡ། ང་ལ་ད་hard copy ད་མེད་དེ་ཁོང་ཚོས་PDF འདྲ་བསྐུར་བཞག་ཡ་ཞིག་མེད། དེབ་འདི་དཔེ་accessible རེད་འདུག་ཡ། དེ་ཡིན་ཙང་ང་ཚོ་གཞོན་སྐྱེས་ཚོ་ཀློག་དགོས་འདུག་གང་ཡིན་ཟེར་ན་དེབ་ཅིག་ཀློག་པའི་སྐབས་མི་གཅིག་དེབ་ཅིག་བྲིས་དུས་ཁོ་ད་ག་ཟེ་མ་རེད། བསམ་བློ་མང་པོ་ཅིག་བཏང་ནས་བྲིས་ཀྱི་ཡོད་རེད་དེབ་ལབ་ཡ་དེ། ད་སྐད་ཆ་བཤད་དུས་ད་མཚམས་མཚམས་ཁ་ནས་འདྲ་མི་འདྲ་ཤོར་བཞག་ཡི་འདུག་ཡ། ཡང་དེབ་ཀློག་དུས་ཁོ་བསམ་བློ་འདི་ནས་བསམ་བློ་ཕྱོགས་གཅིག་ནས་བཏང་དགོས་རེད། ཕྱོགས་གཞན་པ་ནས་བཏང་དགོས་རེད། ཕྱོགས་གང་ས་ནས་བཏང་བའི་ད་total end work འདི་དེབ་འདི་རེད་ད། དེབ་འདི་ལ་ད་བསམ་བློ་དཔེ་མང་པོ་བཏང་ཡོད་རེད་ཡ། འོང་ཕྱིན་ནས་ད་ང་ཚོའི་གི་གཞོན་སྐྱེས་དེ་ཚོ་གཞོན་སྐྱེས་ཙམ་མ་ཡིན་པ་སུ་ཡིན་ནའི་དེབ་ཀློག་པའི་སྐབས་སུ་དེ་གང་ཟག་པར་སི་པེག་ཊིབ་དེ་རག་གི་རེད་བསམ་གྱི་འདུག་ཡ། འོང་ཕྱིན་ནས་ང་ཚོ་དེབ་ཀློག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཞོན་སྐྱེས་དེ་ཚོ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་གཞོན་སྐྱེས་དེ་ཚོ་ལའིཀ་དུས་ཚོད་དཔེ་མང་པོ་ཡོད་ས་རེད། གཞོན་སྐྱེས་དེ་ཚོ། ང་ཡང་གཞོན་སྐྱེས་ཅིག་ཡིན་ད། ང་ཚོ་དུས་ཚོད་མང་པོ་འདུག་དེང་སང་དམིགས་བསལ་གྱི་དེང་སང་ལའིཀ་ཀོ་བིཌ་དུས་ཚོད་འགོ་འདུག་འཛིན་གྲྭ་ཨོན་ལའིན་ཀི་ལཱ་སི་འགྲོ་གི་རེད་དེ། བཊ་དུས་ཚོད་འཕར་མ་དཔེ་ཤུགས་ཆེན་པོ་འདུག་ཡ། དུས་ཚོད་དེ་སྐབས་སུ་སོ་སོ་དེབ་གཅིག་ཀློག་དང་། བདུན་ཕྲག་གཅིག་ལ་ཧ་ལས་ན་ཉི་མ་གསུམ་བཏང་དང་། ཉི་མ་གསུམ་ནང་ལ་ནས་པེ་ཇི་50་50་ཀློག་ཡིན་ན་པེ་ཇི་150། པེ་ཇི་150་ལབ་ན་ལས་སླ་པོ་རེད་ད། དེབ་ཁ་ཤས་ད་པེ་ཇི་150་མ་ཤོར་མ་རེད། བདུན་ཕྲག་གཅིག་ལ་སུ་དེབ་གཅིག་ཀློག་ཚར་དགོས་རེད་ཡ། རེད་རེད། འོ་ནི། དེབ་ཀློག་ད་དེབ་ཀློག་ན་ལའིཀ་མེན་དེ་ངས་ག་རེ་བསམ་གི་འདུག་ན་སུ་བསམ་བློ་དེ་ཡ་རྒྱ་ཆེན་པོ་འགྲོ་ཆགས་ཡོད་འདུག་ཨ་ནི་བསམ་བློ་མང་པོ་འཁོར་གི་འདུག་ཡ། གཞན་ང་ཚོ་སྤྱི་བཏང་གི་མི་ལ་དེ་བསམ་བློ་ཌེ་ཝེ་ལོབ་ཆགས་སྟངས་དེ་མི་སྐད་ཆ་གོ་སོ་སོ་ག་རེ་བསམ་བློ་བཏང་ན་ཨ་ནི་བསམ་བློ་ཌེ་ཝེ་ལོབ་ཆགས་ཀྱི་རེད། དེབ་ཀྱིས་ཨ་ནི་ཨེ་ཝེ་ནིའུ་ཅིག་སྤྲད་འདུག་ཡ། སི་པེ་སི་ཅིག་སྤྲད་འདུག where you can grow exponentially. གོམ་པ་གཅིག་རྒྱག་ཡ་མི་འདུག་དེབ་ཀློག་ན་གོམ་པ་གསུམ་བཞི་རྒྱག་ཆོག་ཡ་ཞིག་མེད། འོན་ཀྱང་ང་ཚོ་གཞོན་སྐྱེས་དེ་ཚོ་དམིགས་བསལ་གྱི་དེབ་ཀློག་ན་དངོས་གནས་ཁོ་རང་སོ་སོ་ལ་ཕན་ཐོགས་པ་མ་ཟད་སོ་སོ་ཡི་གཉེན་འཁོར་ལ་ཕན་ཐོགས། གང་ཡིན་སོ་སོ་ཡར་རྒྱས་འགྲོ་ན་མི་གཞན་པ་ལ་རང་བཞིན་གྱིས་ག་ལབ་དགོས་རེད་ད། ཨིམ་པེག་ཊི་སྤྲད་འགྲོ་ད། དཔེར་ན་ང་ཚོ་པི་ལེནཊ་ལ་ཡོད་ཡ་ཨོ་སི་མོ་སིས་པོ་རོ་སེ་སི་ལབ་ཞིག་ཡོད། དཔེར་ན་ང་ཚོ་རས་གཅིག་ལ་ཆུ་གཅིག་བྱས་ན་རས་དང་པོ་ནས་རློན་པ་ཆགས་དུས་ག་ལེ་ག་ལེ་རས་རྒྱབ་ལ་རློན་པ་ཆགས་འདུག་ཡོད། ཨེ་འདྲ་འགྲོ་རེད་ཤག་ཡོད། འོང་ཕྱིན་ནས་སྐུ་མཁྱེན་གཞོན་སྐྱེས་དེ་ཚོ་དེབ་ཀློག་རོགས་བྱེད། དུས་ཚོད་སྟོང་པ་ལ་ཡང་། ཨ་ཡོ། ད་ང་གཞན་པ་ག་ལབ་དགོས་བསམ་སོང་ལབ་ན་ཡོ། ད་དགྲ་འདུལ་ལགས་ཀྱིས་ཁྱེད་རང་གིས་དེབ་ཀློག་པའི་སྐབས་ལ་དེ་ཨིན་སྐད་ཐོག་ཞུ་ན་ཊེག་ནིག་དང་སི་ཊེ་ཊི་ཇི་ཡོད་ལ། དེབ་ཀློག་སྟངས་ཀློག་ལུགས་འགྲོ་ཞོར་ལ་དེབ་སོ་སོ་ཡག་ག་མགོ་ཚོས་ཡ་ཆེད་དུ་གཅིག་ཡོད་ལ། འགྲོ་སྟངས་འགྲོ་ཞིག་དེབ་ཀློག་དུས་འོ་འདི་འདྲ་ག་འདྲ་ཡིན། རེད་རེད། ད་དེབ་ཀློག་དུས་མགོ་ཚོས་སྟངས་ལབ་ན་མཚམས་མཚམས་ད་དྲང་པོ་ཤོད་ཡ་དེབ་ནང་ཚིག་ཁག་པོ་འདྲ་སླེབས་རེད། སོ་སོ་མགོ་ཚོས་མི་འདུག་ཨ། དེ་དུས་མཚམས་མཚམས་ཁ་ཤས་ཀྱིས་ཌིག་ཤ་ན་རི་ལྟ་ན་ཡང་འགྲིག་རེད་ཡ། བཊ་སོ་སོ་དེབ་གཅིག་ཀློག་ཡོད་སྐབས་ཕ་ལོ་གཅིག་འགྲོ་ཡོད་སྐབས་ཚིག་དེ་དོན་དག་དེ་རང་བཞིན་གྱིས་ད་ཚིག་ཨེག་ཛེག་ཝརཌ་དེ་ཤེས་དགོས་མ་རེད། But when you read it in a sentence ད་དོན་དག་དེ་མགོ་ཚོས་འགྲོ་ཡ་ཞིག་མེད། ཨེ་འདྲ་འགྲོ་བྱས་མཚམས་མཚམས་ནས་ཌིག་ཤ་ན་རི་མཇུག་ལ་ལྟ་ལབ་ཡ་ཞིག་མེད། ཕ་ལོ་གཅིག་སྒང་འགྲོ་ཡོད་སྐབས་continuously you have to keep on reading. དོན་དག་གཅིག་མ་ཤེས་ན་རྟགས་གཅིག་རྒྱག་མཇུག་ལ་ཨོ་ཁེ་ལའིཀ་མཚམས་གཅིག་བཞག་ཡ་ར། དེབ་ཀློག་ཡ་མཚམས་བཞག་ཡ་ར། དཔེར་ན་དེབ་ཁྱོད་རང་ཆུ་ཚོད་2་ཀློག་ཡ་གི་འཆར་གཞི་འགྲོ་ཡོད་ན་ཆུ་ཚོད་2་ཀློག་ཚར་ཡོད་མཇུག་གཉིས་ནས་ཚིག་མགོ་མ་ཚོས་རྒྱུ་དེ་ཚོ་རྟགས་རྒྱག་རྒྱུ་ཅིག་ཡོད་ར། དེ་ཚོ་མགོ་ནས་དོན་དག་ལྟ། ཁ་ཅིག་ནི་ཁྱོད་རང་ཀློག་པའི་སྐབས་སུ་ང་གཅིག་པུ་མ་རེད་ཤག་ངའི་སྤུན་ཀྱག་ཆུང་ང་ལ་ངས་དེབ་ཀློག་མང་པོ་ལབ་ཡོད་ཡོད། མོ་རང་ཡིས་ཀློག་པའི་སྐབས་སུ་ང་ལ་སྐད་ཆ་དྲིས། ཚིག་འདི་ག་རེད། ཚིག་འདི་ག་རེད། ངས་ལབ་ཡོད་མོ་ལ། ཨེ་འདྲ་མ་བྱེད། ཁྱོད་རང་ཕ་ལོ་གཅིག་ཀློག་ཚིག་འདི་རྟགས་རྒྱག་ཁྱོད་རང་ཨ་ཛམ་ཤན་བྱས་ནས་དོན་དག་ཅིག་ལེན་ཤག་ཨ་ཛམ་ཤན་འདི་མོ་སི་ཊི་ལའིཀ་ལི་90%་འགྲིག་གི་འདུག་ཡོད། སོ་སོ་ཚོད་དཔག་བྱེད་དགོས་ཤོག་རེད། ཁ་ཅིག་ཕ་ལོ་གཅིག་འགྲོ་བའི་སྐབས་སེན་ཊེན་སི་གི་ཕྱེད་ཀྱི་མི་འདུག་མཇུག་ལ་སོ་སོ་མཚམས་གཅིག་བཞག་པའི་སྐབས་མགོ་ནས་ཅིག་ལྟ་ལབ་ར། གཉིས་པ་དེ་ངས་ག་རེ་ལབ་བསམ་སོང་ན་ལའིཀ་ང་ཚོ་དེབ་ཅིག་ཀློག་ལབ་ན་ཡང་དེབ་ཀློག་ལབ་ན་ཡང་དེ་ཤུགས་ཆེན་པོ་མི་ཁ་ཤས་ལ་ཡང་ཞེད་སྣང་ཚ་པོ་འགྲོ་ཚོར་གྱི་ཡོད་ཀྱི་རེད་ཡོད། དེབ་ཀློག་ལབ་ན་དེབ་ཀློག་ཡ་མ་རེད་ད་ཡང་། དེབ་ཀློག་ཡོད་སྐབས་སོ་སོ་ཡང་ག་རེ་པེ་ཤན་ཡོད་རྒྱུ་ངས་ལབ་ས། ད་མི་ཁ་ཤས་དམིགས་བསལ་གྱི་ང་ཚོ་བོད་པའི་གཞོན་སྐྱེས་བུ་འདྲ་བོ་ཆ་བཞག་ན་མང་ཆེ་ད་ཕུཊ་བོལ་དང་སི་པོར་ཊི་ག་ཅིག་འདི་འདུག་དེ་ལ་དཔེ་དབྱིངས་འདུག་དེ་ལ་དཔེ་པེ་ཤན་སོ་སོ། You're passionate about sports, so read books on sports. There are a lot of books about sports. འདི་འདྲ་ཀློག་ཨ་ནི་ག་རེ་ཀློག་བསམ་ན་ངས་ནི་རི་སར་ཆི་འདྲ་བྱས། ཨ་ནི་འདི་ག་དམིགས་བསལ་དེབ་ཅིག་མ་ཉོས་སྔོན་ལ་ག་དུས་ན་ས་མ་རི་དེ་ཅིག་ལྟ། མ་ཉོས་སྔོན་ལ་ཁ་ཅིག་ས་མ་རི་མ་ལྟ་ན་མི་ཁ་ཤས་ལ་ཨེ་ད་ཡ་ང་དེབ་དང་པོ་པེ་ཇི་ཁ་ཤས་ཀློག་ཡ་ང་ཉོབ་སོང་ང་ཀློག་མེད་འགྲོ་ཡ། འོང་ཕྱིན་ནི་སྔོན་ནས་ས་མ་རི་འདྲ་ཏིས་ཏིས་ཅིག་ཨའི་ཌི་ཡ་ཅིག་རག་ཞིག་ཨ་ནི་གཞི་ནས་ཀློག་ལབ་ཡ་ཞིག་མེད། ཁ་ང་ཚོའི་མི་ལ་ཡ་དེ་དེབ་དེ་ཁ་ལག་འདྲ་ཨེག་ཛམ་པལ་བཞག་དང་ང་ཚོ་ཁ་ལག་ཨེ་འདྲ་མི་འདྲ་ཟ་ཡི་མ་རེད་ཡ། སོ་སོ་ཁ་ལག་ག་རེ་དགའ་རྒྱུ་དེ་ཟ་ཡི་ར། ཁ་ལག་ག་རེ་དགའ་རྒྱུ་དེ་ག་འདྲས་ཆགས་ཀྱི་རེད་དགའ་རྒྱུ། དང་པོ་ཡང་ཊེ་སི་ཊི་ཅིག་ལྟ་ཡི་ར། ཨོ་ཞིམ་པོ་འདུག་བསམ་གྱི་ར། ཨ་ནི་ཟ་དེ་ཞིག་མེད། ཨེ་འདྲ་འདྲ་དེབ་ལ་ཡང་ང་ཚོ་དེ་ཨེ་པ་ལའི་བྱེད་ན་འགྲིག་གི་འདུག་བསམ་གྱི་འདུག་ཡ་ངེད་ཀྱིས། རེད་རེད། དངོས་གནས་རེད། རེད་རེད། དགྲ་འདུལ་དཔེ་ཡག་པོ་ལབ་སོང་། ད་ང་གཞན་པ་ག་རེ་ཞུ་བསམ་སོང་ལབ་ན་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་ཡོད་ར། ང་དང་ང་འདྲ་བའི་ད་གཞོན་སྐྱེས་དེ་ཚོ་ལ་ཁྱེད་རང་གིས་མཐའ་མ་དེ་ལ་ད་སྤྱིར་བཏང་ང་དྲི་བ་མང་པོ་ཞུས་ད་ཚང་མ་རང་གི་སྐད་ཆ་ཞིག་ད་ནང་ལ་ཚང་མ་མང་ཤོས་ཚང་མ་འགྲོ་ལན་རྒྱག་སོང་ཡོད། འོ་དེ་གི་དངོས་གནས་ངས་དྲི་བ་དེ་ནང་ལ་བཀོད་ད་ཚང་མ་ཚང་མ་འགྲོ་ལན་རྒྱག་སོང་ཡོད། ད་འོ་དེ་གི་ད་ང་དེ་ད་ག་རེ་ཞུ་བསམ་ད་མཐའ་མ་དེ་ལ་ད་བོད་པའི་གཞོན་སྐྱེས་དེ་ཚོ་ལ་ད་སྐར་མ་གཅིག་གཉིས་རིང་ང་རང་གིས་ད་ཚིག་རྐང་ཁ་ཤས་ཞུ་རོགས་བྱེད། ད་དེབ་དང་འབྲེལ་བའི་ཞིག་གོ་ར། ཚིག་རྐང་ལབ་ན་ག་འདྲས་དེབ་དང་འབྲེལ་བའི། སོ་སོས་ག་རེ་བཤད་བཤད་ཞིག་གོ་ར། སྐར་མ་གཅིག་གཉིས་རིང་ག་གཞོན་སྐྱེས་ཚོ་ལ་ད་འདི་ནང་ལོགས་བཤད་མེད་རྒྱུ་གཞན་པ་འགྲོ་ཤོག་ར། ཨོ་ཁེ་ཨོ་ཁེ། ཨིན་ཕོར་མེ་ཤན་གཞན་པ་འགྲོ། སོ་ངེད་ཀྱིས་ག་རེ་བསམ་གྱི་འདུག་ན་དེང་སང་ང་ཚོ་དེབ་རག་ཅིག་འདུག་ལའིཀ་དེབ་ཡིན་གཅིག་མིན་གཅིག་ཉོ་དགོས་མི་འདུག་ཡོ། དེབ་ཉོ་ཡ་ཡོད་རེད། ད་དམིགས་བསལ་གྱི་ད་ང་འགྲོ་ཡིན་ན་ད་I'm studying international relations ཡོད་ར། ད I've completed my masters in international relations. ད་སློབ་སྦྱོང་ང་འདྲ་བོ་བྱེད་མཁན་ཡིན་ན་ཨ་ཀེ་ཌེ་མི་ཡ་ནང་ཡོད་རྒྱུ་སློབ་ཕྲུག་ཅིག་ཡིན་ན་ང་ཚོ་ད་དེབ་སའིཊ་ནས་དཔེ་མང་པོ་འདུག་ཡ། དེབ་རི་བིའུ་བྱེད་ཡ་ཞིག་མེད། སའིཊ་ཁ་ཤས་ཡོད་རེད་ཡ། སའིཊ་དེ་ཚོ་ལ་རི་བིའུ་བྱེད། རི་བིའུ་བྱེད་ཡ་ཡིན་ལབ་པའི་སྐབས་ཁོང་ཚོ་ལ་ཨི་མེལ་ཡག་པོ་བྱས་ནས་བཏང་། ཁོང་ཚོ་གིས་ཚུར་དེབ་བྲིས་འདུག་ཡ། You don't have to pay for those books. ཨེ་འདྲ་འདྲ་བོ་གི་ཨེ་ཝེ་ནིའུ་ཡིན་འདུག་དེ་ཚོ་ང་ཚོ་བོད་པ་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ཤག་ཡ། ང་ཡང་ཧ་གོ་མ་སོང་ངས་ནི། ང་རི་སེན་ཊི་ལི་ང་ཝོག་ཤོབ་ཅིག་ལ་པར་ཊི་སི་པེ་ཊི་བྱས་དུས་དུས་ཁོང་ཚོ་གིས་ཨེ་འདྲ་འདྲ་བོ་བཤད། ང་ད་དེ་སང་འགྲོ་སང་ཡ་ཞིག་མེད། ག་ཡིན་ན་ཡིན་ན། རེད་རེད། དངོས་གནས་རེད། དེ་ནང་མི་ཞེ་པོ་ཕྱུག་པོ་ཨེ་འདྲ་ཞེ་པོ་ཕྱུག་པོ་ཨེ་འདྲ་མེད་ཡ། ང་ཚོ་ད་ཚོང་རྒྱག་མཁན་འདྲ་བོ་རེད། སོ་ཊར་ཚོང་རྒྱག་མཁན། དེང་སང་ཀོ་བིཌ་གི་ད་དཔེ་ཨི་ཀོ་ནོ་མི་ཀ་ལི་ཌའུན་ཆགས་བསྡད་ཡོད་རེད་ཡ། ཡིན་ཡང་ད་དུང་ཡིན་ན་ཕ་མ་གིས་ད་དེབ་ཉོ་ཡ་ལ་ད་འགྲོ་སོང་བཏང་གི་རེད་ཡ། ཡིན་པ་ཡིན་ནའི་ད་ང་ཚོ་གིས་ད་སེབ་བྱེད་ཡ་གི་བསམ་བློ་བཏང་དགོས་ར། ད་ཨེ་འདྲ་འདྲ་བོ་ཐབས་ལམ་དཔེ་མང་པོ་འདུག་ད་ཡ། ཡིན་གཅིག་མིན་གཅིག་དེབ་ཉོ་དགོས་ཡ་མི་འདུག་ཨ་འདི་ག་ང་ངས་ནི་གོང་དུ་ཞུས་པ་ནང་བཞིན་དེང་སང་ང་ཚོ་PDFfile དཔེ་མང་པོ་རག་ཡོད་དོ། དེབ་ལ་ནི། You don't have to buy as a hard copy. Hard copy ཉོས་ན་ད་ཡག་ཤོས་རེད། 'Cause you can keep it as your library collection. ཡག་པོ་འདྲ་བོ་ཡོད་རེད། But་PDF ཡི་དཔེ་མང་པོ་རག་ཡོད་དོ། PDF དེ་ཚོ་ཨ་ནི་ཁ་ཅིག་རོགས་པ་དེ་ཚོ་ཡིས་བཏང་གི་རེད། ད་ང་འདྲ་བོ་ཡིན་ན་ང་ད་ཨོ་བྷ་མ་དེབ་དེ་ཉོས་མེད། རོགས་པ་ཅིག་གིས་བཏང་ཟེར། ད་ཧྥི་རི་འདྲ་བོ་རག་པ་རག་ད། But ཀློག་ཡ་ནི་གཅིག་པ་ཀློག་ཡ་རེད། ཀློག་ཐུབ་པ་ཡིན་ན་ཡ། རེད་རེད། དེ་བྱས་ཨ་ནི་དེ་ག་ངས་གཅིག་ག་རེ་ཞུ་དགོས་བསམ་སོང་ལབ་ན་ལའིཀ་ཨ་ནི་ག་རེ་ད། དེབ་ཀློག་ཡ་ནི་ཞུས་ཡིན། ཨ་ནི་དེབ་རག་སྟངས་ནི་ཞུས་ཡིན། ཨ་ནི་ག་རེ། ཨོ་ལེ་འོ་འདི་ལབ་དགོས་བསམ་སོང་། ང་ཚོ་དེབ་གཅིག་ཀློག་ཚར་བའི་སྐབས་སུ་ཡ་ཡ་མེད་བཏང་ནི་མ་བཞག་པ་བྱས་ཡ། Like try to write a book review on it. སོ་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 ག་རེ་བསམ་སོང་ག་རེ་ཚོར་སོང་དེབ་འདི་ཀློག་ཚར་ནི། ག་ཅི་ནས་མཚམས་མཚམས་མི་ཁ་ཤས་ལབ་ཡ་ད་ང་དེབ་འདི་ཀློག་ཡིན་ལབ་ཡ་རེད་ཡ། But དེབ་འདི་གང་ཤེས་ད་ལབ་ན་ཡང་ཞེ་དྲག་ཤེས་ཡ་མེད་སྐྱོ་རོ་ཡ། འོན་ཀྱང་སོ་སོའི་ངོས་ནས་ད་ངས་ནི་རི་བིའུ་འདྲ་བོ་ཅིག་བྲིས། ཡང་ན་སའིཊ་དེ་བ་ཅིག་ལ་སོ་སོ་བསམ་ཚུལ་འདྲ་བོ་ཅིག་མི་གཞན་པ་ཅིག་ལ་བཤད་པ་ཡིན་ན་སོ་སོ་ཀླད་པ་ནང་ཡག་ག་འདུག་དོ། འོན་ཀྱང་ཨ་ནི་དམིགས་བསལ་གྱི་ཨ་ནི་འདི་གང་ལཱསི་ཊི་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན་ང་ཚོ་གི་བོད་པ་དེ་ཚོ་དེབ་ཀློག་པའི་སྐབས་སུ་དེབ་ཀྱི་མིང་དང་དམིགས་བསལ་གྱི་ཨོ་ཐར་གྱི་མིང་། དེ་ལས་སླ་བ་ཡིན་ན་ད་པབ་ལི་ཀེ་ཤན་དང་སུས་པབ་ལིཤ་བྱས་རེད་དེ་ཚོ་ཤེས་ཡ་གལ་ཆེན་པོ་རེད་ད། But minimum ཨོ་ཐར་གྱི་མིང་དང་དེབ་ཀྱི་ཊའི་ཊལ་དེ་ཤེས་པ་བྱེད་མ་ཤེས། དེ་མ་ཤེས་ན་ཡང་མཚམས་མཚམས་ང་ཚོ་ད་like when we socialize ཡོད་ར། ད་མི་མཉམ་ད་ག་སྐད་ཆ་བཤད་པའི་སྐབས་སུ་ང་ཚོ་དེབ་དེ་སྐོར་ཤེས་ཀྱི་རེད། But དེབ་དེ་ཡང་བརྗོད་གཞི་ཤེས་ཀྱི་མེད་ལ་དང་ཨོ་ཐར་ཤེས་ཀྱི་མེད། དེ་ཏིས་ཏིས་ཁ་ལོར་ད་སི་ཐོམ་འགྲོ་རེད་དོ་ཨེ། རེད་རེད། དངོས་གནས། ཨེ་འདྲ་འགྲོ། ཨོ་ཨེ་འདྲ་འགྲོ་དོ་སྣང་སྤྲད་ན་ཡག་པོ་འདུག་ཨ་འདི་ང་དམིགས་བསལ་གྱི་མཐའ་མ་འདི་ལ་ང་འདི་ཞུ་འདོད་བྱུང་། ད་དམིགས་བསལ་གྱི་ང་རང་འདྲ་ཆ་བཞག་ན་I'm studying international relations. ངས་ངས་ནས་ལབ་སོང་། ཨ་ནི་ང་ཚོ་འདྲ་ཆ་བཞག་ན་བོད་པ་གི་བྲིས་རྒྱུ་དེབ་དཔེ་མང་པོ་འདུག་ཡ། Not only in the field of international relations, but also on other aspects, be it literature, be it in ད་ཆོས་གང་ལྟར་ང་ཚོ་ད་འཛམ་གླིང་གཞན་པ་ལས་ང་ཚོ་ཡག་ག་ཡོད་རེད། But on the other aspects ལ་ཡོད་ད་ངས་ལི་ཊི་རེ་ཅར་དང་ང་ཚོ་དམིགས་བསལ་གྱི་international relation, political science དེ་བ་དེབ་བྱེད་མཁན་མཁས་དབང་འདི་དཔེ་མང་པོ་འདུག་ཡ། དེ་ཚོ་ལ་ང་ཚོ་དངོས་གནས་ཀློག་ཡ་བྱུང་ན་ཡག་པོ་འདུག་ག་ཡིན་ཁྱོད་ཀྱིས་ད་སི་རིས་དང་པོ་དེ་བ་ཁྱོད་ཀྱིས་དེབ་ཁ་ཤས་རི་བིའུ་བྱས་ཤག་བོད་སྐད་ཀྱི་དེབ་བོད་པ་རང་མཁས་དབང་བྲིས་རྒྱུ་ང་འདི་ཏིས་དགའ་བོ་བྱུང་ཟེར་ཡ། འོན་ཀྱང་ང་ཚོ་གཞོན་སྐྱེས་དེ་ཚོ་དེ་ཚོ་གང་ཏིས་དོ་སྣང་གནང་བ་ཡིན་ན་དམིགས་བསལ་གྱི་ང་འདྲ་ཆ་བཞག་ན་JNUརེད། JNUལ་ཡིན་ན་we have a really great professor. He passed away, but ཁོ་རང་འདྲ་ཆ་བཞག་ན་Professor ལེ་ཟླ་བ་ནོར་བུ་ཁོ་རང་གི་དེབ་བྲིས་རྒྱུ་དེ་ཨ་མ་རྒྱ་གར་མི་གི་ད་ཀློག་དེབ་འདྲ་བོ་རེད། ད་ཡིན་ཡང་ང་ཚོ་བོད་པ་གི་ཡ་མེད་བཏང་དགོས་རེད། བསམ་བློ་བཏང་ད་གནས་སྟངས་ཨེ་འདྲ་འདྲ་བོ་རེད། བོད་པ་གིས་བོད་པ་ལ་ཨེ་པི་རི་ཤི་ཨེཊ་མ་བྱེད་ན་ཕྱི་ལོགས་མི་གིས་ཨེ་པི་རི་ཤི་ཨེཊ་བྱེད་ན་ཏིས་ཁྱད་མཚར་འདྲ་ཞིག་མཐོང་གི་འདུག་ཡ། རེད་རེད། འོ་འདི་བྱས་ནས་ང་ཚོའི་བོད་པ་རང་གི་བྲིས་རྒྱུ་དེབ་ཡོད་རེད། ད་ཨིན་ཇི་དང་གཞན་པ་ཡི་བྲིས་རྒྱུ་དེ་དེབ་ང་ཚོ་ཀློག་ཡ་ཡིན་རོ། ད་དམིགས་བསལ་གྱི་ང་ཚོའི་བོད་པ་རང་གི་བྲིས་རྒྱུ་དེབ་ག་རེ་འདུག་དེ་ཚོ་ལ་ཏིས་དོ་སྣང་བྱེད། ད་ག་རེ་ག་རེ་དར་གྱི་འདུག་དེ་ཚོ་ལ་ཏིས། ཨ་ནི་ཨིན་སི་ཊ་གྷ་རམ་དང་དེ་བ་ཡིན་ན་ཏིས་པོ་སི་ཊི་བྱེད་ཁྱད་ཡང་མ་རེད། དེབ་དང་པོ་སི་ཊི་བྱེད་མི་མང་ཆེ་དེང་སང་ཊིག་ཊོག་དང་བི་ཌིའོ་དང་ཨེ་འདྲ་འདྲ་བྱེད་དེ་ད་དེ་ཚོ་བྱེད་འོར་ད་ཡང་དེ་ཚོ་མ་བྱེད་ལབ་གོ་མ་རེད། ད་དེ་ཚོའི་ཞོར་ལ་ཡང་སོ་སོ་གཞན་པ་དེ་ཚོ་ཡི་བྱེད་ན་ཁྱད་ཡོད་མ་རེད། ང་ཚོ་སྤྱི་བཏང་བོད་ལབ་ཡ་དེ་ག་ལོར་ད། བོད་མི་རིགས་ལབ་ཡ་དེ་ང་ཚོ་བྱུང་མ་རང་བཙན། ང་ཚོ་མི་འབོར་གྱི་ཆ་ནས་དཔེ་ཉུང་ཉུང་རེད་ཡ། སྐད་ཆ་དྲང་པོ་ཞུ་བ་ན། How we are going to conquer China is intellectually. ཀླད་པ་རང་གིས་ང་ཚོ་ཕར་གདོང་ལེན་བྱེད་ཐུབ་བསམ་གྱི་འདུག་ཡ། ཨ་ནི་ཀླད་པ་དེ་ག་འདྲ་ཡར་རྒྱས་བཏང་དགོས་ལབ་ན་དེབ་ཀློག་ཡ་རེད་ཡ། དེབ་ཀློག་ཨ་ནི་འདྲ་མི་འདྲ་འགྲོ། བསམ་བློ་ཡར་རྒྱས་བཏང་ཡ་ན། You have to be creative. You become creative after reading books, after listening to people. ད་འོན་ཕྱིན་ནས་ང་ཚོ་ཏིས་ཡར་རྒྱས་བཏང་དགོས་བསམ་གྱི་འདུག་ཡ། མཐའ་མ་མེ་སེ་ཇི་དེ་ཨེ་འདྲ་འགྲོ་ཤིང་། ཨ་འདི་ག་ང་ཚོ་བོད་པ་ལ་དེ་འདུག་ལས་རོ། ལའིཀ་མཚམས་མཚམས་ང་ཚོ་བོད་པ་དེ་ཚོ་ཉག་འགྲོ་ཆགས་འདི་དོ་ཡ། ལའིཀ་ཨིན་ཇི་དེ་ཚོ་ལ་ལྟ་དེ་ཧང་འགྲོ་སང་གི་དོ་ཡ། ང་ཚོ་ཧང་སང་ཡ་འདི་དཔེ་མང་པོ་འདུག་ཡ། ངས་ཨེག་ཛམ་པལ་ཅིག་ཞུ་བ་ཡིན་ན། ལའིཀ་ང་ཚོ་JNUལ་ང་ཚོ་ཕྱི་རྒྱལ་གྱི་ཚོགས་པ་ཅིག་ཡོད་རེད་ཡ། ཁོང་ཚོ་གིས་ཅ་ལག་འགྲོ་བཙོང་གི་འདུག་ད་ཅ་ལག་རྙིང་པ་འགྲོ་བཙོང་ཡ་ཞིག་མེད། ཅ་ལག་རྙིང་པ་འདི་ཁོང་ཚོ་བཙོང་སེ་ཀེན་ཧེན་བཙོང་ཡ་རེད་ཤག་ཡ། འདི་ཧང་སང་ཡ་ཞིག་མེད། ང་ཚོ་བོད་པ་ཡིན་ན་ཨེ་འདྲ་བྱེད་མ་རོགས་ཡ། ཅ་ལག་རྙིང་པ་ཡིན་ན་ང་ཚོ་ག་ཅིག་རེད། མི་ལ་སྤྲད་ཤེས་རོགས། ང་ཚོ་བོད་པ་ལ་འདུག་ལས་རོགས། Like we have something that is special to us. དོན་འདི་ཅེ་རི་ཤི་བྱེད། གཞན་པ་སློབ་སྦྱོང་དང་དེ་ཚོ་ང་ཚོ་ད་དཀའ་ལས་བརྒྱབ་ནས་ཡོང་གི་རེད་ཡ། But ང་ཚོ་ལ་སྔོན་ནས་ཡོད་རྒྱུ་ཁག་ཅིག་འདུག་ད། སྐུ་མདུན་གྱིས་རྟག་པར་གསུངས་བསྡད་རེད། བྱམས་དང་བརྩེ་བ་སྙིང་རྗེ་ལབ་ཞིག་འདུག་ང་ཚོ་བོད་པ་ལ་འདུག་ཡ། འོ་བྱས་ནས་དེ་ཚོ་we have to carry it forward and we have to pass it to our next generation as well. And on top of this, you have to read books, be it English and Tibetan. བོད་ཡིག་དེབ་ཀློག་ཡ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ང་ཚོའི་སྐད་ཡིག་བདག་པོ་མ་རྒྱག་ན་སུ་ཡིས་ང་ཚོའི་སྐད་ཡིག་བདག་པོ་རྒྱག་གི་རེད། འོ་འདྲ་ཞུ་ཡ་ཡིན་ཟེར་དོ། ཨོ་ཡ་ཡ། ད་དེ་རིང་ང་རང་ཚོའི་གི་བརྙན་ཐུང་འདི་ནང་ལོགས་ལ་ད་ང་རང་ཚོ་གཏམ་བཤད་པ་དེ་ཡི་དགྲ་འདུལ་ལགས་ཆགས་དུས་དངོས་གནས་འོ་ར་ང་ད་དགྲ་འདུལ་ལགས་ཀྱི་སྐད་ཆ་བཤད་ཡ་ད་ཡོད་ར་face to face འགྲོ་ཡོད་ར། ད་དེ་ཐེངས་མ་དང་པོ་དེ་འོ་ར་ག་ལ་འོ་ར་དེ་ད་ཕྱིས་སུ་རྒྱུན་རིང་པོ་བྱས་ནས་ད་ཐེངས་མ་དང་པོ་འགྲོ་ཆགས་དེ་ཡོད་ར། བྱས་ཙང་ང་རང་དཔེ་དགའ་བོ་འགྲོ་བྱུང་སོང་ལ། མཉམ་དུ་ད་འདིའི་བརྒྱུད་ནས་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་ད་ང་རང་དམིགས་བསལ་གྱི་སློབ་སྦྱོང་མང་པོ་བྱས་ཡ་ད་ལེགས་བཤད་ག་ལ་འོ་ར་ད། སློབ་སྦྱོང་གི་དེབ་ཀློག་ཡ་སྐོར་ལ་ར་མང་པོ་ཤེས་སོང་ལབ་ར། ད་ང་གཅིག་པོ་མ་རེད། ད་འདི་ཤེས་ཡོན་འདི་ར། བརྙན་ཐུང་གསན་གཟིགས་གནང་མཁན་ང་དང་ང་འདྲ་བའི་གྲོགས་པོ་གྲོགས་མོ་ཡོད་ར། གཞོན་སྐྱེས་དེ་ཚོ་ལ་གང་མང་མང་གིས་ད་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་ལ། དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་ནང་ལ་དགྲ་འདུལ་ལགས་ཕེབས་པ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། རེད་རེད། Thank you.